རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ང་ཚོའི་ཀུན་གླེང་གི་གླེང་མོལ་གྱི་ལས་རིམ་ཐོག་ལ་རྒྱ་གར་བྱང་ཕྱོགས་ཧི་མ་ཅལ་ཁོངས་སུ་ཡོད་པ་གདན་ས་དཔལ་སྤུངས་ཤེས་རབ་གླིང་གི་རིག་གནས་མཐོ་སློབ་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། དེའི་ཆེད་དུ་རིག་གནས་མཐོ་སློབ་ཀྱི་སློབ་སྤྱི་སྨན་པ་ཨེ་པ་བསོད་ནམས་རིན་ཆེན་ལགས་དང་། ཡང་རིག་གནས་མཐོ་སློབ་ཀྱི་སྨན་རྩིས་ཁང་གི་སློབ་མ་ཤཱཀྱ་ཡང་ན་ཆོས་མིང་ལགས་ཀརྨ་དགེ་འདུན་ལགས་རྣམ་པ་གཉིས་དང་མཉམ་དུ་གླེང་མོལ་ཞུ་ཡ་ཡིན། རྣམ་པ་གཉིས་ཀ་དེ་རིང་དུས་ཚོད་བཏང་བྱས་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ཐོག་མར་སློབ་སྤྱི་ནས་འགོ་བཙུགས་ཀྱི་ཡིན། སྨན་པ་ཨེ་པ་བསོད་ནམས་རིན་ཆེན་ལགས། ད་ལྟ་དཔལ་སྤུངས་ཤེས་རབ་གླིང་གི་ཁོངས་སུ་གཏོགས་པ་རིག་གནས་མཐོ་སློབ་འདི་འདུག་སེ་བཙུགས་ཡ་དེ་ཡིན་ན། དེ་སྔོན་ནས་ད་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་དགོན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་ན་སྔ་མོའི་ཕྱག་སྲོལ་དང་འབྲེལ་བ་ཡོད་པ་ཡིན་ན་ག་འདྲས་ཡིན་ན་འདི་ངོ་སྤྲོད་གནང་རོགས་གནང་། ལགས་སོ། ཨ་ནི་ཐོག་མར་ཀུན་གླེང་ལས་རིམ་གསན་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ལྟ་གཙོ་སྐྱོང་བ་གིས་བཀའ་འདྲི་གནང་བ་བཞིན་དུ། རིག་གནས་མཐོ་སློབ། ད་དཔལ་སྤུངས་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་ཟེར་བྱས་ནས་ང་ཚོ་མིང་ཆ་ཚང་འདི་ཞུས་བསྡད་ཀྱི་ཡོད་རེད། དཔལ་སྤུངས་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་དེ། འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་གིས་ད་སི་ཏུ་སྐུ་ཕྲེང་12པ་ད་ལྟ་སྐུ་འཚོ་བཞུགས་བཞུགས་པ། ད་ཁོང་གིས་འཇམ་མགོན་སི་ཏུ་ཆོས་ཀྱི་འབྱུང་གནས་ད་སྐུ་ཕྲེང་8པ་རེད་ལ། ཨ་ནི་བོད་ལ་དཔལ་སྤུངས་ལྔ་རིག་སློབ་གླིང་ཟེར་བྱས་ནས་ཕྱག་བཏབ་ཡོད་རེད། ཨ་ནི་དེའི་ནང་ལ་ད་ཕྱག་བཏབ་ཡས་ཀྱི་ལོ་ཚིགས་རབ་ཞུས་པ་ཡིན་ན་1754ལོ་ལ་ཕྱག་བཏབ་པ་རེད། ཨ་ནི་དེ་ཡིན་དུས་སྐབས་ལ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་སྐབས་སུ་ཨ་ནི་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་ཡང་ལྔ་རིག་སློབ་གླིང་ཕྱག་བཏབ་ནས། ལྔ་རིག་སློབ་གླིང་དེའི་ནང་ལ་ཨ་ནི་ནང་བསྟན་གཙོས་པའི་གི་ཨ་ནི་སྨན་རྩིས་རིག་གནས་སྒྲ་ད་གང་ལྟར་ཐུན་མོང་དང་ཐུན་མོང་མ་ཡིན་པའི་གི་ད་རིག་པའི་གནས་ཐམས་ཅད་ཀྱི་སློབ་གཉེར་བྱེད་ས་ཅིག་འདུག་ཟེར་སྲོལ་བཏོད་པ་རེད། སློབ་གཉེར་བྱེད་ས་སྲོལ་བཏོད་པ་ཙམ་མ་ཟད། རིམ་པས་བཞིན་དུ་ཨ་ནི་སི་ཏུ་སྐུ་ཕྲེང་9པ་པདྨ་ཉིན་བྱེད་དབང་པོ་དང་། སྐུ་ཕྲེང་10པ་པདྨ་ཀུན་བཟང་། ད་ག་ནང་བཞིན་སྐུ་ཕྲེང་11པ་པདྨ་དབང་མཆོག་རྒྱལ་པོ་རྣམ་པ་ཚོ་གིས་འཛིན་སྐྱོང་སྤེལ་གསུམ་གནང་ནས། ད་འདི་ལྟ་བུའི་གི་དེ་བར་ལམ་གཅིག་ནས་ད་གནས་ཚུལ་གྱི་འགྱུར་བའི་ཆ་ནས་ཉམས་ཆག་ཕྱིན་ཡོད་དུས། དེའི་གི་རིག་གནས་ཀྱི་བསྟན་པ་དེ་ཉམས་པ་སླར་གསོ་ཡོང་ཡས་ཀྱི་ཆེད་དུ་ཨ་ནི་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་པདྨ་དོན་ཡོད་གྲུབ་པ་མཆོག་གིས་ཨ་ནི་ཕྱག་བཏབ་གནང་བ་རེད། དེ་འདྲ་ང་ཚོ་རིག་གནས་མཐོ་སློབ་ད་མར་བཙུགས་ཡས་ཀྱི་ལོ་ཚིགས་རབ་བྱས་ན་2011ལོ་ལ་ཆགས་བསྡད་ཡོད་རེད། གཙོ་བོ་དེ་ད། ཨ་ནི་དེ་ལ་2011ལོ་ལ་བཙུགས་པ་ཡིན་ན། ད་ལོ་ལོ་10ཙམ་འགྲོ་གི་ཡོད་རེད། ད་ལྟ་བར་དུ་ད་འདུག་སེ་བསྐྱར་དུ་བཙན་བྱོལ་ནང་ལ་དར་སྤེལ་གནང་ཡ་དེ་ཡིན་ན་གནས་སྟངས་ག་འདྲས་ཅིག་ལ་སླེབས་བསྡད་ཡོད་རེད། ད་ལྟ་འདི་ད་གཙོ་བོ་འཇམ་མགོན་རྡོ་རྗེ་འཆང་མཆོག་གི་དགོངས་པ་ལ་ཡང་བོད་ཀྱི་སྲོལ་རྒྱུན་རིག་གནས་དེ་ད་ཅིག་ཉམས་པ་སླར་གསོ་ཡོང་ཡས་རེད། མི་ཉམས་རྒྱུན་འཛིན་ཡོང་ཡས་རེད། ལྷག་པར་དུ་ད་སི་ཏུ་སྐུ་གོང་མ་ནས་མར་སྨན་དང་རྩིས་ཀྱི་རིག་གནས་ཀྱི་ད་ཅིག་རྒྱུན་སྲོལ་ཅིག་ཡོད་རེད། སི་ཏུ་ཆོས་ཀྱི་འབྱུང་གནས་སྐབས་ནས་ད་སྨན་གྱི་སློབ་གྲྭ་ཡོད་རེད། རྩིས་ཀྱི་སློབ་གྲྭ་ཡོད་རེད། ད་ག་ནང་བཞིན་སྒྲ་རིག་གི་སློབ་གྲྭ་ཡོད་རེད། གསོ་བ་རིག་པ་རབ་བྱེད་ལ་མཚོན་པ་ཡིན་ན་གསོ་བ་རིག་པའི་གི་གཞུང་ལུགས་ཀྱི་སློབ་སྦྱོང་གི་ཚད་གཞི་རབ་བྱས་པ་ཡིན་ན། ད་ད་ལྟ་སྨན་རམས་པའི་གཞུང་ཚད་བར་དུ་སློབ་གཉེར་བྱེད་ས་ཡོད་བསྡད་པ་དེ་འདྲ་རེད་ཤག་འདི་རྩིས་རིག་པ་ལ་མཚོན་པ་ཡིན་ན་ད་ག་ནང་བཞིན་གྱི་རྩིས་རམས་པའི་གི་བར་དུ་སློབ་གཉེར་བྱེད་ས་ཡོད་པ་དང་། ཨ་ནི་ད་དེ་གི་སྨན་གྱི་གཞུང་ལུགས་སློབ་སྦྱོང་ཙམ་མ་ཡིན་པ་ལག་ལེན་དང་ཨ་ནི་སྨན་བཟོ་སྦྱོར་རེད། ལྷག་པར་དུ་ད་ཅིག་དངུལ་ཆུ་བཙོ་ཐལ་ལ་སོགས་པ་ད་དེ་སྨན་གྱི་སྐོར་དེ་གི་དེ་དང་རྩིས་ཀྱི་ཐད་ནས་ལོ་ཐོ་འདོན་སྤེལ་དང་། ད་ཅིག་རྒྱུན་ལྡན་གྱི་རྩིས་དཔྱད་བཅས་ལ་སོགས་པ་ད་དེ་འདྲས་ཀྱི་རྒྱུན་དེ་ག་དེ་ཡོད་པ་དེ་ག་དེ་ད་དེ་གདན་ས་འདིའི་ནང་ལ་ཡ་འདིའི་སྟེང་ལ་ད་ཉམས་པ་སླར་གསོ་གནང་ཡ་གི་དགོངས་པ་གཙོ་བོ་ལ་བཞེས་ནས་འདུག་སེ་བྱས་ནས་རིག་གནས་མཐོ་སློབ་དེ་འདུག་སེ་ད་དམིགས་ཡུལ་རབ་གཙོ་བོ་དེ་འདུག་སེ། ལགས་སོ། ད་ལྟའི་ཆ་ལ་སློབ་མ་གི་གྲངས་ཚད་ག་ཚོད་ཡོད་རེད། སློབ་མ་ག་ཚོད་ཡོད་རེད། ད་ང་ཚོ་ད་ལྟ་འདི་རེད། དཔལ་སྤུངས་རིག་གནས་མཐོ་སློབ་དོན་གཉིས་ནོར་བུའི་དགའ་ཚལ་འདི་2011ལོ་ལ་ཚུགས་ནས་བྱས་ནས་ད་སྐབས་དང་པོ་དེ་ལ་ད་ད་ལྟ་སྐབས་གཉིས་པ་ལ་འགྲོ་བཞིན་པ་རེད། སྐབས་དང་པོ་དེ་ལ་ཐོག་མར་སློབ་མ་གྲངས་50ཙམ། ད་དེ་ཐོག་མའི་གི་སློབ་མ་བསྡུ་སྐོང་བྱེད་ཡས་དེ་གཙོ་བོ་དེ་ཀམ་ཚང་བཀའ་བརྒྱུད་ནང་ཁུལ་གྱི་རེད་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་དེ་ཡང་བལ་ཡུལ་རེད། འབྲུག་རེད། ད་དེ་ནས་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ཁུལ་ཟེར་བ་ནི་ད་འབྲེལ་བ་ཡོད་པའི་དེ་ཀམ་ཚང་བཀའ་བརྒྱུད་ཀྱི་ཡན་ལག་དགོན་སྡེ་ཁག་དགུ་ཙམ་ད་གྲྭ་བཙུན་མཉམ་ཞུགས་གནང་ཡོད་རེད། དེ་ལ་ཐོག་མར་མཉམ་ཞུགས་གནང་དུས་སློབ་མ་50ཙམ་ཅིག་འདུག་དེ་ནས་རིམ་པས་རིམ་པས་བྱས་ད་ཡང་ རྗེས་ལུས་ར་བ་དེ་ཨ་ནི་ཡང་སོ་སོ་སློབ་སྦྱོང་བྱེད་མ་ཟིན་པ་དང་ཡང་ཁྱིམ་ཚང་དཀའ་ངལ་གྱི་ཐོག་པའི་རབ་བྱས་ཨ་ནི་མཐའ་མ་ང་ཚོ་མཉམ་ཞུགས་གནང་མཁན་གྱི་ད་སློབ་མ་ད་50འི་ནང་ནས་42། དེ་ནི་ཕ་ད་ཁོང་ཚོ་ཆ་ཚང་ཅིག་དུས་ཡུན་ལོ་8ཀྱི་སློབ་སྦྱོང་ཆ་ཚང་ཅིག་གྲུབ་པ་རེད། མཐའ་མ་གྲུབ་པ་ཉམས་ལེན་དང་བཅས་པ་ཆ་ཚང་གྲུབ་ནས་ད་ལྟ་ཁ་ཤས་ད་སོ་སོ་སོའི་ས་གནས་ལ་ཅིག་སྨན་དང་རྩིས་ཀྱི་དགེ་རྒན་བྱེད་ཡ་རེད། སྨན་པ་བྱེད་ཡ་རེད། དེ་འདྲའི་ཕྱག་ལས་གནང་བཞིན་པ་རེད། དེ་ནས་སྐབས་གཉིས་པའི་ཁོངས་དེ་ད་ལྟ་སློབ་མ་གྲངས་ཡང་ད་ཐོག་མར་40ཙམ་ཡོད་དེ་ད་ལྟ་ཡང་སློབ་མ་གྲངས་30 རྩ་གྲངས་ཅིག་ཏོག་ཙམ་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་སློབ་མ་30 སོ་གྲངས་ཡོད་པ་ནང་ནས་གཅིག་དེ་ཀརྨ་དགེ་འདུན་ལགས་ཡང་ན་ཁོང་གི་རྒྱ་གར་གྱི་མིང་ལ་ཤཱཀྱ་ཁོ་རང་ཆགས་ཀྱི་ཡོད་རེད། ཨ་ནི་ད་རེས་ལས་རིམ་ནང་ལ་ཁོ་རང་འདུག་སེ་ཕེབས་ཡོད། ཨ་ནི་ཤཱཀྱ་ལགས་ཁྱེད་རང་སྨན་གྱི་སློབ་སྦྱོང་སྦྱངས་ནས་ད་དུང་ད་ལོ་ལོ་རིམ་ག་ཚོད་ལ་སླེབས་ཡོད། ཨ་ནི་ཁྱེད་རང་མི་ཚོས་བརྩོན་འགྲུས་ཆེན་པོ་ཡོད་རེད་གསུང་གི་འདུག་ཅིག་སྨན་གྱི་སྐོར་ལ་སློབ་སྦྱོང་བྱེད་སྟངས་སྐོར་ལ་འགྲེལ་བཤད་གནང་རོགས་གནང་། ད་ང་རང་གི་ལོ་རིམ་འདྲ་བོ་བྱས་པ་ན་ད་ད་རུང་ལོ་རིམ་བཞི་པ་འདྲ་བོ་འགྲོ་བསྡད་ཡོད་ལ། ནི་ད་ན་ནིང་ལོ་ད་ཐོན་འགྲོ་གི་རེད་བ་ལ། ནི་ད་དེའི་སྐོར་ལ་ནི་ངེད་ཀྱི་སློབ་སྦྱོང་ག་ལོར་བྱེད་སྟངས་འདི་ལ་ཞུས་པ་ན་ད་ག་ལོར་ད་སྤྱིར་བཏང་སྨན་གཞུང་འདི་ཡང་དཔེ་ག་ལོར་ད་ང་ཚོ་ག་ལོར་མ་རྟོགས་པ་དང་དེ་འདྲའི་དཔེ་ཁག་པོ་ཡོད་བ་ལ། ཨ་ནི་རྗེས་འདི་པ་དཀའ་ལས་ད་དེ་ཞོར་ལ་ནི་ད་ག་ལོར་འདི་ལ་བློ་འཛིན་བྱེད་ཡ་དང་དེ་ག་ནང་བཞིན་གྱི་གཙོ་བོ་ང་ཚོ་ད་རིག་གནས་མཐོ་སློབ་ལ་འདུག་སུ་དང་ཤུགས་ཁོ་རང་རིག་གནས་འདུག་འདི་ཚན་འདི་ལས་ཡོད་བ་ལ། འདི་དེ་ལ་རིག་གནས་མང་པོ་ཅིག་ལ་འུ་ར། ནི་གཙོ་བོ་དེ་རིག་གནས་མཐོ་སློབ་ནང་ལོགས་ལ་སྨན་དང་རྩིས་སྦྱང་དགོས་ཀྱི་ཡོད་ལ། ནི་ང་རང་འདུ་ཆེན་སྨན་དང་ར་ནི་དེ་ལ་དཀའ་ངལ་གྱི་ཐོག་ནས་བཤད་པ་ཡིན་ན་ད་ག་ལ་འོ་རེད། འདི་ལ་གསོ་བ་རིག་པ་རྒྱུད་བཞི་འདི་ནང་ལ་རྒྱུད་བཞི་དམ་པ་ཚུད་ཀྱི་ཡོད་བ་ལ། ད་འདི་ལ་འགྲེལ་པ་འདྲ་མང་པོ་ཅིག་ཡོད་ལ། ཡང་མ་ད་ཨ་ལོ་རྒྱག་པ་རེད། ནི་ད་དཀའ་ལས་ག་ལ་འོ་ད་སོ་སོ་གི་ད་འབད་བརྩོན་ལ་རག་ལས་ཀྱི་རེད། ནི་དཀའ་ལས་ད་ཡོད་བསྡད་པ་རེད། ཨ་ནི་ཁྱེད་རང་གི་སློབ་སྦྱོང་བྱེད་སྟངས་དེའི་སྐོར་ལ་འགྲེལ་བཤད་ཞིག་གནང་རོགས་གྱིས། ད་ངེད་ཀྱི་སློབ་སྟོན་ག་ལ་འདི་ལ་ནི་ད་ང་ཚོ་འདི་ལ་སྒྲིག་གཞི་འདྲ་པོ་ཅིག་ཡོད་ར་ལ། སྒྲིག་གཞི་འདི་ལ་བསྟུན་ནས་ནི་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་རེད། ཞོགས་པའི་ཆུ་ཚོད་ནི་4དང་ཕྱེད་ཀ་འདི་བར་ལ་ལངས་དགོས་ཡ་ཅིག་སྐར་མ་15འདི་ལ་ད་སོ་སོ་གདོང་པ་དྲན་ནས་སོ་བཀྲུ་སོ་མིན་ད་ག་རེ་བྱས་ནི་དེ་ཆ་ཚང་རྗེས་ར། དེ་རྗེས་ལ་ཆུ་ཚོད་5པ་ལ་ནི་མ་སྲིང་འདྲ་པོ་ད་དཀོན་མཆོག་ལ་གསོལ་བ་བཏབ་ཡ་དང་གསོལ་བ་བཏབ་ཡ་ལ་སོགས་པ་འདི་ཚོ་རྗེས་དེ་ནི་ད་གཞི་ནས་ང་ཚོ་ནི་ཆུ་ཚོད་ང་ད་ང་ཚོ་བློ་འཛིན་བྱེད་ཡ་གི་ད་དུས་ཚོད་འདྲ་པོ་ཅིག་ལབ་དགོས་ར། འདི་ནས་འདྲ་པོ་འགོ་ཚུགས་ཀྱི་ཡོད་ལ། འདི་འགོ་ཚུགས་བྱས་ནི་ཆུ་ཚོད་ལོ་ལོ་བྱེད་དགོས་ཡ་ནི་རེད། ཞོགས་ཇ་འཐུང་ཡ་འདི་འདྲས་བྱས་བྱས་ནི་ཡང་བསྐྱར་ཆུ་ཚོད་7དང་ཕྱེད་ཀ་ཆུ་ཚོད་7པ་ནས་ཡང་བསྐྱར་ང་ཚོ་འདི་མུ་མཐུད་ནས་སློབ་སྦྱོང་བྱེད་ཡ་བྱས་ནི་འདུག་བྱས་ནས་ད་ཉིན་གང་ལ་བར་ད་ཆུ་ཚོད་5པ་ནས་ཡར་ལངས་བྱས་རེད་བ། ནི་དགོང་དག་མཚན་10པ་བར་དུ་འདུག་བྱས་ནས་སློབ་སྦྱོང་གི་བརྒྱུད་རིམ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ལ། འདི་ནས་རྒན་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་ཡ་དེ་ལ། རྒན་ལགས་རིག་གནས་མཐོ་སློབ་ནང་ལ་སྨན་དང་རྩིས་དང་ནི་གཞན་པ་ད་རིག་གནས་གཞན་དག་སྐོར་ལ་ཡིན་ནའི་སློབ་ཁྲིད་བྱེད་ཀྱི་ཡོད་རེད། ཨ་ནི་རྩིས་ཀྱི་འགྲོ་སྟངས་ཆ་ནས་བལྟས་པ་ཡིན་ན་ཨ་ནི་གདན་ས་དཔལ་སྤུངས་ཤེས་རབ་གླིང་ངོས་ནས་ལོ་ཐོ་ལོགས་ཀ་ཅིག་བསྟན་གྱི་ཡོད་རེད། སྟོན་གྱི་ཡོད་རེད་ཟེར་གྱི་འདུག་སྨན་རྩིས་ཁང་དང་རྩིས་ཁྱད་པར་ཡོད་པ་དེ་འདྲས་ཅིག་མི་ཚོས་བཤད་ཀྱི་འདུག་དེའི་སྐོར་ལ་འགྲེལ་བཤད་ཞིག་གནང་རོགས་གྱིས། འོ་ལགས་སོ། ད་རྩིས་ཀྱི་རྒྱུན་འདི་རིག་གནས་མཐོ་སློབ་དོན་གཉེར་ནོར་བུའི་དགའ་ཚལ་མ་བཙུགས་སྔོན་ནས་2000ལོ་ནས་བྱས་ནས་ད་ངེད་ཀྱི་དགེ་བའི་བཤེས་གཉེན་རྒན་ཚེ་དབང་རྣམ་རྒྱལ་ལགས་མཆོག་ཨ་ནི་རིན་པོ་ཆེ་གི་གདན་ས་ལ་འདུག་བྱས་ནས་མར་གདན་འདྲེན་ཞུས་ནས་དེ་ནས་འདི་ལ་རྩིས་ཀྱི་ཐོག་མའི་གི་འཛིན་གྲྭ་ཚུགས་ཡོད་རེད། འཛིན་གྲྭ་ཚུགས་པ་མ་ཟད་ད་སྐབས་2001ནས་བྱས་ནས་ལོ་ཐོ་ཐོན་ཡ་འདུག་སེ་དབུ་ཚུགས་པ་རེད། ཨ་ནི་དེ་སྐབས་དང་པོའི་གི་ཁོངས་གཏོགས་ལ་དཔེར་ན་2001གི་ལས་དོན་རབ་བྱེད་ཡིན་ན་སྐྱབས་རྗེ་མི་འགྱུར་རིན་པོ་ཆེ་གིས་འདོན་སྤེལ་གནང་བཞག་པ་རེད། ད་ལྟ་ང་ཚོའི་ལོ་ཐོ་ད་ལྟ་བར་དུ་འདོན་སྤེལ་གནང་བཞག་པ་ཆ་ཚང་ཡོད་བསྡད་པ་རེད། ཨ་ནི་དེ་ནས་རིམ་པས་བྱས་ནས་ད་རྒན་ལགས་ཞིང་ལ་ཕེབས་ནས་བྱས་ནས་ང་ཚོ་རྩིས་རིག་ཟབ་འཇུག་ཁང་བཙུགས་གནང་རེད། མི་རྩིས་རིག་ཟབ་འཇུག་ཁང་ནས་ད་དེ་ལ་ང་ཚོ་དམིགས་བསལ་རྒྱུད་རྩིས་ཟབ་འཇུག་ཁང་ཟེར་ལབ་ཀྱི་ཡོད་རེད། དཔལ་སྤུངས་ཀྱི་རྩིས་དེ་ལ་ཨ་ནི་ད་དཔལ་སྤུངས་ད་རྒྱུད་རྩིས་ཟེར་ལབ་བསྡད་ཀྱི་ཡོད་རེད་བ། ད་རྒྱུད་རྩིས་ལབ་ཡས་དེ་འགྲེལ་བཤད་རྒྱབ་ག་འགྲོ་དུས་ཏོག་ཙམ་ཡང་རྒྱབ་ལོགས་ཀྱི་གནས་ཚུལ་འགྲེལ་བཤད་མ་བརྒྱབ་ན་ཚང་མ་གི་རྣ་བ་ལ་ཡང་མ་བདེ་རབ་ཆགས་འགྲོ་གི་འདུག་བ། གང་ཡིན་ཟེར་ན། ད་རྒྱུད་ནས་མ་བསྟན་པའི་རྩིས་མེད་དུས་སྐབས་ལ་ཨ་ནི་རྒྱུད་རྩིས་ཟེར་ནས་ཁྱེད་རང་ཚོས་དེ་དམིགས་བསལ་རྒྱུད་རྩིས་ཟེར་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ཡ་ལྟ་བུ་དེ། ད་གཅིག་ལ་སྲོལ་ཡོད་རེད། སྤྱིར་བཏང་གི་ང་ཚོ་དཔལ་སྤུངས་རབ་ཅིག་ཡིན་པ་ཡིན་ན། སྔ་མོ་ཡིན་ན་དཔལ་སྤུངས་རྩིས་དེ་ལ་མཚུར་རྩིས་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་དེ་རྩིས་དེ་གཙོ་བོ་དེ་ཀརྨ་རང་བྱུང་རྡོ་རྗེ་གི་ད་ལྟ་དཀྱུས་རྩིས་ཀུན་བཏུས་ཟེར་བྱས་ནས་དཔལ་དུས་ཀྱི་འཁོར་ལོའི་གི་རྩིས་གཞུང་དཔེ་ཆ་ཚང་ཤོས་མཛད་མཁན་དེ་ཀརྨ་རང་བྱུང་རྡོ་རྗེ་ཆགས་ཀྱི་ཡོད་རེད། ཁོང་གིས་མཛད་བཞག་པའི་གི་དཀྱུས་རྩིས་ཀུན་བཏུས་དེ་གཞིར་བྱས་ནས། ཨ་ནི་འབྲུག་པ་ཀུན་མཁྱེན་པདྨ་དཀར་པོའི་གི་དངོས་སློབ་བདེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས། བདེ་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་འདི་སྨན་དང་རྩིས་གཉིས་ཀ་ལ་ཡང་ད་མཁས་པ་ཞེ་པོ་ཅིག་རེད། ཁོང་གདན་ས་དཔལ་སྤུངས་རང་གི་དེ་རེད། སློབ་གཉེར་གནང་ནས་གདན་ས་དཔལ་སྤུངས་རང་གི་ད་རྩིས་པ་ཟེར་ནས་སྨན་པ་ཟེར་ནས་ད་ག་རེ་ཟེར་དགོས་རེད། དགེ་རྒན་ཟེར་ནས་འགྲིག་གི་ཡོད་རེད། ད་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་ཁོང་གིས་མཛད་བཞག་པའི་གི་དཀྱུས་རྩིས་ཟ་མ་ཏོག་ཟེར་བྱས་ནས། དུས་འཁོར་རྒྱུད་རང་ལ། ད་དུས་འཁོར་རྒྱུད་ཟེར་དུས་ཙམ་པ་ལ་དུས་འཁོར་རྒྱུད་ལ་ཁུངས་གཏུགས་པ་ཙམ་གྱི་སྐད་ཆ་འགྲིག་གི་ཡོད་མ་རེད། དུས་འཁོར་རྒྱུད་ལ་ཁུངས་གཏུགས་སྟངས་གཏུགས་ལུགས་དེ་དུས་འཁོར་རྒྱུད་ཀྱི་དགོངས་པ་ནང་བཞིན་དུ་ཨ་ནི་འགྲོ་ཐུབ་ཡ། ག་ཚད་ཀྱི་ཐག་ཉེ་བ་འགྲོ་ཐུབ་ཡ་དང་མ་འགལ་བ་བྱེད་ཡ། ཨ་ནི་ལྷག་པར་དུ་དུས་འཁོར་རྒྱུད་ལ་རྩ་བའི་རྒྱུད་དང་བསྡུས་པའི་རྒྱུད་གཉིས་ཡོད་དུས་སྐབས་ལ། ད་རྒྱུད་དེ་གཉིས་གཉིས་ཀ་ཟུང་འཇུག་གི་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་དགེ་བའི་བཤེས་གཉེན་ཨ་ཡུར་ཝེ་ད་ད་ལྟ་རྒན་ཚེ་དབང་རྣམ་རྒྱལ་ད་ལོ་མང་པོ་ཞིབ་འཇུག་གནང་ཡོད་རེད། ཁོང་སྐུ་ན་ཆུང་དུས་ནས་རྩིས་ལ་སློབ་གཉེར་གནང་། རྩིས་ཁོ་རང་ལ་ཡང་སློབ་གཉེར་གནང་ནས། ད་ང་ཚོ་དེང་སང་སྐད་བཤད་ནས་ཞིབ་འཇུག་བྱས་པ་ཟེར་ནས་འགྲིག་གི་ཡོད་ཟེར། ཟབ་འཇུག་ཞུས་ནས་ཨ་ནི་ཕྱག་ལེན་གནང་། དཀྱུས་རྩིས་དེ་གའི་གཏན་ལ་ཕེབས་པ་རེད། ད་གཏན་ལ་འབེབས་སྟངས་སྐོར་ལ་བཤད་ན་ད་མང་པོ་རེད་བ། དེ་ཡིན་དུས་སྐད་ཆ་ཚིག་གཉིས་ཀྱིས་དེ་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་ད་ང་ཚོ་དཔལ་སྤུངས་ཀྱི་ལོ་ཐོ་འདོན་གྱི་ཡོད་རེད། ལོ་ཐོ་འདོན་གྱི་ཡོད་པ་དེའི་ནང་ལ་ཡང་ཕུག་ལུགས་ཀྱི་རྨང་གཞི་གཙོ་བོ་རབ་ཅིག་བཞག་ཡོད་རེད། ང་ཚོ་དེ་འདྲ་དཔེར་ན་དཔལ་སྤུངས་ལ་ཡང་ད་ལྟ་རྩིས་སློབ་གཉེར་བྱེད་ཀྱི་ཡོད་རེད་བ། ཁོང་ཚོ་སློབ་གཉེར་བྱེད་མཁན་དེ་ཚོ་ལ་གཞི་དང་པོ་དེ་ཕུག་ལུགས་ཀྱི་རྩིས་དེ་རྨང་གཞི་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ལག་ལེན་སྒང་ལ་སླེབས་ཡོང་དུས་སྐབས་ལ་ད་ཕུག་ལུགས་ཀྱི་རྩིས་ཀྱི་ནང་ལ་ད་ཡང་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཕྱིས་སུ་ཕུག་པའི་རྒྱུན་འཛིན་པ་དེ་ཚོ་གིས་ཏོག་ཙམ་མ་འཇོན་པ་ཟེར་ནས་འགྲིག་གི་ཡོད་ས་རེད་བསམ་གྱི་འདུག་ཨ་ནི་གང་ལྟར་ཏོག་ཙམ་ཞིབ་འཇུག་དཔྱད་པ་ཡག་པོ་མ་བྱུང་ནས། ཨ་ནི་རྩིས་ཀྱི་དུས་ཚོད་སྔ་ཕྱི་སྟོན་ཡག་གི་དུས་གཟེར་དང་དུས་ཚོད་ཐོག་ལ། དཔེར་ན་ཉེ་ཆར་ང་ཚོ་སྐར་མ་རི་བྱི་ཟེར་མཁན་ཤར་སོང་བ། ཨ་ནི་སྐར་མ་རི་བྱི་ཤར་རེད་ཟེར་དེ་དུས་ཚོད་ག་རེ་སྒང་ཤར་གྱི་ཡོད་རེད་ཟེར་རྩིས་ཀྱི་ནང་ནས་སྐར་མའི་སྒང་ནས་བསྟན་དགོས་ཀྱི་ཡོད་རེད་བ། སྔར་ཕུག་པའི་ལུགས་ཀྱི་གཏན་ལ་ཕབ་པ་རི་བྱི་དབུགས་ཐོབ་ཉིན་མོ་ལ་ཤར་གྱི་རེད་ཟེར་ཏེ་དབུགས་ཐོབ་ཀྱི་ཚད་དང་བཅས་པ་བཟོས་བཞག་ཡོད་པ་དེའི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ད་དེ་འགྲོ་མཁན་དེ་དཔལ་སྤུངས་ཀྱི་དཀྱུས་རྩིས་དེ་ཆགས་བསྡད་ཡོད་རེད། ངས་ཞུ་གི་ཡོད་དེ། དཔལ་སྤུངས་དཀྱུས་རྩིས་དེ་དཀྱུས་རྩིས་ཀྱི་ནང་བཞིན་བྱས་ན། དེ་སྔ་སྡེ་སྲིད་སངས་རྒྱས་རྒྱ་མཚོས་གསུངས་བཞག་པའི་གི་ཕུག་ལུགས་རྩིས་ཀྱི་དུས་གཟེར་འདི་རེད་ཟེར་ཏེ་ད་ག་རང་ལ་འགྱུར་བ་ཡོད་མ་རེད་ད། ད་ཁོ་རང་དངོས་གནས་ཕ་གི་ལ་ད་དུས་ཚོད་སྐོར་ལ་དེ་རྩིས་ཀྱི་གནད་འགག་རབ་ཅིག་རེད། དེ་འདི་སྤྱིར་བཏང་མི་མང་དཀྱུས་མ་གི་ཅིག་གོ་རྟོགས་ཏོག་ཙམ་ཁག་པོ་རབ་ཆགས་བསྡད་ཡོད་རེད། མདོར་ན་ད་དེ་ག་དེ་ལ་ང་ཚོས་ཞིབ་འཇུག་བྱེད་དགོས་པའི་གནས་ཚུལ་མང་པོ་ཞིག་འདུག་ཨ་ལ། ད་ལྟ་ང་ཚོ་སྐར་མ་དེ་ཚོའི་ཏོག་ཙམ་རྗེས་ལུས་ལས་ཐེབས་པ་དེ་འདྲ་ཡོད་རེད། ནམ་མཁའ་ལ་དངོས་སུ་ལྟ་དུས་དང་ཏོག་ཙམ་མ་འདྲ་བ་ཡོད་དེ་ཉིད། དཔེར་ན་ང་ཚོ་ཡང་ད་དགེ་ལུགས་རྩིས་ནང་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ར། དཔེར་ན་དུས་ཆེན་རྩིས་སྟངས་འདྲ་བ་ན་ས་ག་ཟླ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ས་ག་ཟླ་བ་རྩིས་སྟངས་ལུགས་གཉིས་ཡོད་རེད་བ་ལ། ད་དེ་དུས་འཁོར་རྒྱུད་རང་ལ་གསུངས་ཡོད་རེད། ཡིན་ན་ཡང་དགེ་ལུགས་ཀྱི་སྟོན་པའི་གི་དུས་ཆེན་རྩིས་སྟངས་དེ་ས་ག་ཟླ་བ་དེ་ད་དེང་སང་བོད་ཟླ་3་པ་ད་ག་རང་ལ་བརྩིས་ནས་འགྲོ་གི་ཡོད་རེད། འདི་ཡིན་དུས་སྐབས་ལ་ད་རྩིས་ཀྱི་རི་མོའི་གི་ལམ་ནས་འགྲོ་དུས་སྐབས་ལ་ཡང་ཁོ་རང་ཁོ་རང་ཡང་ཟླ་བའི་གི་ཉ་སྐར་རྩིས་སྟངས་དེ་ཕུག་ལུགས་དང་གཅིག་མཚུངས་ཅན་འདུག་སེ་མར་འགྲོ་བསྡད་ཀྱི་ཡོད་རེད། ད་ཁོ་རང་རྩིས་ཀྱི་ནང་ལ་ཅིག་འཛུལ་ནས་ཞིབ་འཇུག་བྱས་པ་ཡིན་ན་མང་པོ་ཅིག་ལ་ཏོག་ཙམ་དེ་བྱས་ཅིག་ད་ང་ཚོ་གི་ངོས་ནས་ཏོག་ཙམ་རྩིས་ལ་ཉམས་རྒུད་རབ་ཕྱིན་ནས་རྩིས་ལ་ཅིག་ཞིབ་འཇུག་བྱེད་མཁན་དང་དེ་ལ་དེ་ཅིག་ཞེ་དྲག་མ་བྱུང་ནས་ཏོག་ཙམ་སྐྱོན་ཆ་རབ་ཅིག་ལྷག་ཡོང་དུས་སྐབས་ལ། ཨ་ནི་ཕྱི་ལུགས་ཀྱི་དེང་དུས་གནམ་ལོའི་སྐར་རྩིས་ཀྱི་སྐར་མ་གཟའ་དེ་སྐར་མ་འདི་ནང་འདུག་ལབ་དུས་དངོས་གནས་ཡི་གེ་བཏང་གི་འདུག་ང་ཚོའི་ལོ་དུས་ནང་ལ་ལྟ་དུས་རྗེས་ལ་སླེབས་བསྡད་ཡོད་རེད་བ། འོ་དེ་འདྲའི་གི་གནས་ཚུལ་དེ་འདྲ་དངོས་ཡོད་གནས་ཚུལ་དེ་འདྲ་ཡོད་དུས་སྐབས་ལ་ཨ་ནི་དེ་ཚོ་ད་དགེ་ལུགས་ཀྱི་རྩིས་ཀྱི་སྟེང་ནས་གི་ད་ད་ལྟ་ཡིན་ན་གང་ཐག་ཉེ་བར་འགྲོ་བསྡད་ཀྱི་ཡོད་རེད། དེ་ནི་ང་ཚོ་གི་རྩིས་ཀྱི་ནང་ལ་དཔེར་ན་རྒྱ་ནག་གི་རྩིས་ཅིག་ཡོད་རེད། རྒྱ་རྩིས་དེ་ལ་བརྟེན་ནས་དེ་ནི་དབུགས་ཐོབ་དུས་བཞི་ཁམས་ལྔ་དེ་ཚོ་གཏན་ལ་འབེབས་ཀྱི་ཡོད་རེད། ད་དགེ་ལུགས་རྩིས་ཡིན་ན་དགེ་རྩིས་ཁོ་རང་ལུགས་ཀྱི་ཟླ་བ་ད་ག་རང་གཞིར་བཟུང་ནས་འགྲོ་ཡ་མ་གཏོགས་རྒྱ་ནག་གི་རྩིས་དེ་ལ་དམིགས་བསལ་མ་བརྟེན་ནས་འགྲིག་བསྡད་ཡ་ཅིག་རྒན་ལགས་ཀྱིས་གསུང་གི་ཡོད་རེད། རྒྱ་ནག་རྩིས་དེ་ལ་ཡང་བསླུ་བ་ཡོད་རེད། མ་འོངས་པར་ལོ་2000་ཙམ་འགྲོ་དུས་སྐབས་ལ་ཨ་ནི་དེ་ཚོ་ཚང་མ་ཨ་ནི་ཕྱིན་འགྲོ་གི་རེད། ཨ་ནི་དགེ་རྩིས་ལ་ད་དེ་སྐྱོན་ཆ་མེད། ད་ལོ་4000་5000་ད་གང་ལྟར་སྐྱོན་ཆ་མེད་ཟེར་ད་ཁོང་གིས་ད་མ་ཞིབ་འཇུག་གནང་ནས་མཛད་བཞག་པ། ད་གང་ལྟར་ད་ལག་ལེན་དེ་སྒང་ལ་ད་ཁྱད་པར་ར་བ་དེ་འདྲའི་གི་ཐོག་མར་གི་ རྩིས་ཀྱི་གཞུང་ལག་ལེན་གཉིས་ཀའི་ཐོག་ནས་དེ་ཅུང་ཟད་མི་འདྲ་བ་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་དཔལ་སྤུངས་ད་འདི་དགེ་ལུགས་འདི་ད་ངས་ནམ་རྒྱུན་ཞུས་དུས་ད་དགེ་རྩིས་ཞུ་བསྡད་པ་མི་འདུག་ན་དཔལ་སྤུངས་དགེ་རྩིས་ལབ་བཞག་ན་འགྲིག་གི་འདུག་ད་ངས་དེ་ང་ཚོ་རྩིས་ཆེད་མངགས་རྩིས་པ་ཚང་མ་འཛོམས་བསྡད་སའི་གི་གླེང་སྟེགས་དེ་འདྲ་ཡོད་དུས་སུ་དེ་ལ་ང་ཚོ་སྐད་ཆ་ད་དེ་འདྲའི་ཡོང་བསྡད་ཀྱི་རེད་བ། དེ་འདྲའི་ཞུས་ཡིན། ད་དེ་མང་པོ་རུ་ཆགས་འགྲོ་གི་འདུག་འོ་དེ་འདྲའི་རེད། ད་དེ་ལོ་ཐོ་དེ་ད་དེང་སང་དོ་སྣང་དེ་ཤུགས་ཆེ་སླེབས་ཀྱི་འདུག་ཨ་ནི་ད་དངོས་སུ་དེང་སང་ཚན་རིག་གི་ཅིག་སྔོན་འགྲོ་དང་ཉི་ཟླ་གཟའ་འཛིན་ཡིན་ནའི་རེད། ཅིག་བཏང་ཡ་དེ་ཚོ་ད་ཅིག་བལྟས་དུས་ཨ་ནི་ཕ་གིའི་ལོ་ཐོའི་ནང་གར་དུ་ལྟ་ག་འགྲོ་དུས་ཡང་ཏོག་ཙམ་སུ་ཉལ་ཡོད་མེད་སྐོར་དེ་ཏོག་ཙམ་དོ་སྣང་དེ་ཡོང་གི་འདུག་ག་ལ། འོ་དེ་འདྲའི་རབ་ཅིག་རེད་ལ་ད། ལགས་སོ། རྒན་ལགས་གསུངས་པ་ནང་བཞིན་ད་རྩིས་འགྲོ་སྟངས་ལུགས་མ་འདྲ་བ་གཉིས་དང་ད་གཙོ་བོ་དེ་རྩིས་ཐོག་ལ་ཞིབ་འཇུག་བྱེད་མཁན་དང་མཁས་པ་དེ་ཚོས་གསལ་པོ་ཧ་གོ་ཡ་དེ་འདྲ་ཞིག་ཆགས་ཀྱི་ཡོད་ས་རེད། ཨ་ནི་སྨན་གྱི་ཐོག་ལ་ད་བོད་སྨན་གྱི་ཐོག་ལ་སློབ་སྦྱོང་གནང་མཁན་ཤཱཀྱ་ལགས་འདུག་སེ་ཡོད་རེད། ཤཱཀྱ་ལགས་ཡིན་ན་ད་རྒྱ་གར་མི་རིགས་ཀྱི་ཨ་ནི་བོད་བརྒྱུད་ནང་བསྟན་གྱི་གྲྭ་པ་ཅིག་ཆགས་བསྡད་ཡོད་རེད། ཤཱཀྱ་ལགས་ད་ད་ལྟ་སྨན་གྱི་ཐོག་སློབ་སྦྱོང་བྱས་ད་གནས་ཚུལ་ཟབ་པ་དང་རྒྱས་པ་མང་པོ་ཞིག་གོ་ཚུལ་ཡོད་རེད། ཡིན་ནའི་ད་རྩ་བའི་ཆ་ནས་ཐོག་མར་ཁྱེད་རང་བོད་པའི་སྤྱི་ཚོགས་དང་འབྲེལ་བ་ག་འདྲས་སེ་འགོ་བཙུགས་སོང་། ད་ང་རང་ཆུང་དུས་ནས་ག་ལོ་9ཡིན་པའི་སྐབས་སུ་རེད་བ། ནི་ངའི་ཅོ་ཅོ་གཅིག་ཡོད་རེད། ཁོ་ཕྱི་རྒྱལ་དུ་སོང་ནས་ཡིན་རྒྱུ་ཁོ་རྒྱ་མི་གི་གྲྭ་པ་འདི་བྱས་ཚེ་ཨ་ནི་དེ་རྗེས་ལ་ཨ་ཕ་ཨ་མ་གི་བསམ་བློ་འདྲ་པོ་གཅིག་ཁོ་འགྲོ་ག་ལོག་རེད། གཅིག་ཁོ་རེད་བ། ཨ་ནི་དེ་ག་ལོག་རེད། ད་གྲྭ་པ་བྱས་ན་དཔེ་ཡག་པོ་འདུག་ས་ནི་ནང་པའི་ཆོས་དམིགས་བསལ་འདུག་རེད་བ། ཆོས་ཚང་མ་ལ་ཁོང་ཚོ་ཡ་མ་ག་ལོག་སོ་སོའི་གཅིག་མྱོང་ར། འདི་ནི་བདེན་པ་ནི་ནང་པའི་ཆོས་འདི་དཔེ་ཡག་པོ་འདུག་དེ་ལ་རྒྱུ་མཚན་དང་བཅས་པ་ཆ་ཚང་ནི་གཏིང་ཟབ་པོ་ཞིག་འདུག་ནི་འདི་ལ་འདུག་སེ་བྱས་ནས་ནི་ཨ་ཕ་ཨ་མ་གི་ག་ལོག་རེད་འདུག་སེ་བྱས་ནས་གྲྭ་པ་འདི་ལ་བཏང་པ་རེད། ཁྱེད་རང་རྒྱ་གར་ས་ཆ་ག་བ་ནས་ཡིན། ནི་ད་བོད་པ་དང་པོ་ངོ་ཤེས་མཁན་དེ་སུ་རེད། ད་ང་ས་ཆ་དེ་ལབ་ན་ད་ང་རང་སྐྱེས་ས་དེ་ཨུ་ཏར་པར་དེཤ་ཡོད་ར། རྒྱ་གར་གྱི་མངའ་སྡེ་ཨུ་ཏར་པར་དེཤ་UP། ད་ང་རང་སྡོད་ས་འདྲ་པོ་དེ་ལྡི་ལི་ལ་ཡིན་ར། ད་དང་པོ་འབྲེལ་བ་བྱུང་ས་དེ་གཏེར་སྒར་དགོན་པ་ནི་ང་རང་གི་རྩ་བའི་བླ་མ་མི་འགྱུར་རིན་པོ་ཆེ་མཆོག་ཁོ་རང་རང་ཡིན་ས། ལགས་སོ། ཨ་ནི་ད་ལྟ་ཕན་ད་བོད་པ་སྤྱི་ཚོགས་ནང་ལ་འདུག་སེ་ཁྱེད་རང་རྒྱ་གར་བ་ཅིག་རེད། ཨ་ནི་ཁ་ཚིག་དེ་བ་ཡུ་ཊུབ་དང་དྲ་ལམ་བརྒྱུད་ནས་ཁྱེད་རང་གིས་སྐད་ཆ་བཤད་ཀྱི་འདུག་ཨ་ནི་རྒྱ་གར་གདོང་པ་གིས་ཨ་ནི་བོད་སྐད་རྒྱབ། དེ་དང་མཉམ་དུ་ད་རྒྱུད་བཞི་གི་རྩ་བ་དེ་འདྲའི་གཞི་བཟུང་ནས་ནི་མི་མང་ལ་དྲ་ལམ་བརྒྱུད་ནས་ཡང་བོད་སྨན་གྱི་ལྟ་སྟངས་ཐོག་ནས་འཕྲོད་བསྟེན་བྱེད་ཕྱོགས་དེ་འདྲའི་སྐོར་ལ་འགྲེལ་བཤད་དེ་འདྲའི་རྒྱབ་བྱེད་ཀྱི་འདུག་ཨ་ནི་ཟས་བཅུད་བསྟེན་སྟངས་སྐོར་ལ་གསུངས་ཤག་ཨ་ནི་དེ་འདྲའི་ད་ལྟ་ད་ཁྱེད་རང་གི་དྲ་ལམ་བརྒྱུད་ནས་མི་མང་ལ་གོ་རྟོགས་སྤེལ་གྱི་འདུག་དེ་ཁྱེད་རང་ག་འདྲས་ཆགས་འདུག་ད་འདི་སྐོར་ལ་གཙོ་བོ་རིན་པོ་ཆེ་གི་བཀའ་དྲིན་གྱི་སྟེང་ནས་རེད། ག་ལ་བར་ད་རིན་པོ་ཆེ་གི་བཀའ་དུས་ཕེབས་རེད། ནི་ང་རང་ཡང་བསམ་བློ་འདྲ་པོ་ཅིག་འཁོར་སོང་། ཨ་ནི་ད་ཐུན་མོང་མ་ཡིན་པ་ཅིག་ནི་ང་རང་ཡང་རྒྱ་གར་འདྲ་པོ་ཅིག་རེད། ད་དགོན་པ་འདྲ་པོ་ཅིག་ནི་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་ལ། འདི་ག་ནང་བཞིན་ད་ང་རང་གི་བསམ་བློ་འདྲ་པོ་ཅིག་འཁོར་རེད། ད་ང་རང་སློབ་སྦྱོང་འདི་བྱས་བསྡད་ཀྱི་ཡོད་ལ། ད་འདི་སློབ་སྦྱོང་བྱས་ད། དེ་འགོར་གྱི་རེད་བ། ཡ་སྨན་པ་བྱས་ཡ་དང་འདི་ཚོ་ད་དུ་སློབ་སྦྱོང་མཐར་ཕྱིན་འདི་འདྲ་འགོར་གྱི་རེད། ད་ལྟ་ང་ཚོ་ང་རང་གིས་ག་རེ་སྦྱངས་བཞག་པ་འདི་ད་ད་ག་རང་གི་ཐོག་ནས་མི་མང་ཡོངས་ལ་རེད་བ་ག་ཚད་ཕན་བཏགས་ཐུབ་ན་ནི་འདིའི་སྒོ་ནས་ད་བརྡ་སྐད་འདི་སྒོ་ཕྱེ་བ་ཡིན་ལ། ཨ་ནི་མ་འོངས་པ་ད་རིམ་པས་བཞིན་དུ་ད་ཁྱེད་རང་སྨན་པ་ཆགས་ཀྱི་རེད། བོད་སྨན་ཐོག་གི་སྨན་པ་ཆགས་ཀྱི་རེད། ཨ་ནི་འདི་ནས་འཆར་གཞི་འདྲ་ག་རེ་ཡོད་ན། ད་འཆར་གཞི་གཙོ་བོ་ད་ག་རང་རེད། ད་གཞན་ཕན་སྒྲུབ་པའི་གཙོ་བོ་རེད། ད་སོ་སོ་ཆོས་པ་ཅིག་ཡིན་ནས་བཟུང་སྟེ་ད་གཞན་ཕན་དོན་གཞན་ག་ལབ་རེད། གཞན་གྱི་དོན་དག་སྒྲུབ་པའི་གཙོ་བོ་ཆགས་བསྡད་ཡོད་ལ། ནི་འདུག་བྱས་ནས་ད་མ་འོངས་པ་སོ་སོའི་ཕ་ཡུལ་ཡིན་ན་རེད། ཡང་མིན་ན་ད་མི་མང་ཡིན་ན་རེད། ག་བ་ག་ས་ཡིན་ན་ད་སྨན་པ་བྱེད་ཀྱི་གོ་སྐབས་འདི་འདྲ་རག་པ་ཡིན་ན་རེད། ད་གང་ལྟར་གཙོ་བོ་འདི་ནི་གཞན་ཕན་སྒྲུབ་ཡ་གི་འདི་དམིགས་ཡུལ་འདྲ་པོ་ཡོད་ལ། ཤེས་རབ་གླིང་གི་ཨ་ནི་སློབ་གླིང་གི་སློབ་སྤྱི་ཨ་ནི་ཨ་ཕ་བསོད་ནམས་རིན་ཆེན་ལགས་དང་ཨ་ནི་སློབ་མ་ཀརྨ་དགེ་འདུན་ལགས་རྣམ་པ་གཉིས་ཀ་ལོ་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན།